ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་12ད་ཚེས་25ཉིན་བརྙན་ཐུང་ནང་ལ་ཏན་ཏན་ག་ཟེར་དེ་གནད་དོན་གལ་ཆེ་བོ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་23ཉིན་སོགས་ལ་ད་ར་ཤི་ཡའི་རྒྱལ་ས་ད་མོ་སི་ཀོ་ནང་ལ་ཨ་ནི་དགོན་དེར་ད་ཅིག་བམ་དེར་ད་ཅིག་འབར་གས་བྱུང་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་། དཔེར་ན་བམ་འབར་གས་བྱུང་བ་ཙམ་མ་ཡིན་པ་ད་དེ་གང་ལྟར་འབར་གས་བྱུང་བའི་ནང་ལ་ར་ཤི་ཡ་དེར་ད་ཅིག་ཉེན་རྟོག་པ་གཉིས་ཤིག་གང་ལྟར་ཅིག་རྐྱེན་ལམ་དུ་ཤོར་བའི་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་། དེ་འདྲ་སོང་ཙང་ད་དེ་ད་ལྟ་བམ་འབར་གས་བྱུང་བ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་24གི་ཉིན་སོགས་ལ་ཨ་ནི་ཡུཀ་རེན་དེ་ད་ཅིག་ག་ལ་ད་ཅིག་གསང་བའི་དེར་ད་ཅིག་དམག་མི་ལས་ཁུངས་ད་དེ་ད་ལྟ་ལས་ཁུངས་ག་ལ་ད་ཅིག་ལས་བྱེད་ཞིག་ངོས་ནས་ཨ་ནི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས། ད་དེ་གང་ལྟར་བམ་འབར་གས་བྱུང་བ་དེ་ཨ་ནི་ཡུཀ་རེན་གྱིས་བྱས་རྒྱུ་རེད། ད་དེ་རྡོག་རྡོག་གང་ལྟར་ཡུཀ་རེན་གྱིས་འཆར་གཞི་བཏིང་རྒྱུ་རེད། དེ་བྱེད་ཀྱི་ད་དེ་གང་ལྟར་ད་རྐྱེན་ལམ་དུ་ཤོར་མཁན་དེར་ད་ཅིག་ཉེན་རྟོག་པ་གཉིས་དེ་ཡང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཁོ་གཉིས་འཛུལ་ཞུགས་བྱས། ཨ་ནི་ཁོ་གཉིས་འཛུལ་ཞུགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་ངོས་ནས་ད་ཅིག་དམག་ཁྲིམས་དེ་གའི་ལས་ཀ་ཡང་མ་གང་ལྟར་ཡུཀ་རེན་ལ་གང་ལྟར་དཀའ་ངལ་འདྲ་ལས་ཀ་དེ་འདྲ་བྱས་སོང་། དེ་འདྲ་སོང་ཙང་ཨ་ནི་དེ་ཚོ་ལ་ཕར་ད་ཅིག་ཁས་ལེན་སྤྲད་ཡམ་དེ་ཚོ་ལ་ཕར་གང་ལྟར་དགྲ་ཤ་སློག་ཡ་ཆེད་དུ་ཨ་ནི་ཁ་སང་གང་ལྟར་ཅིག་བམ་འབར་གས་དེ་བྱུང་བ་རེད་ལབ་ནས་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་ནང་གི་ཁ་སང་དུ་ལབ་པ་ནང་ལྟར་ད་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་མཐོ་རིམ་དམག་དཔོན་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཐེ་ཇུས་ཤུགས་ཆེ་བོ་བྱེད་མཁན་ཡམ་དེ་ཚོ་ནང་ལ་ཤུགས་ཆེ་བོ་འཛུལ་ཞུགས་བྱེད་མཁན་ད་ཚང་མ་གང་ལྟར་ཉེན་ཁ་སྒང་སླེབས་བསྡད་འདུག་ད་དེ་ཡང་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་བམ་འབར་ཡས་དང་རྦད་དེ་ཉུང་ཉུང་དེ་འདྲ་གང་ཡང་ད་རེད་མི་འདུག་དཔེར་ན་ཁ་སང་ཉེན་རྟོག་པ་གཉིས་དེ་བསད་ཡས་ཀྱི་བམ་ཙམ་མ་དེ་གི་ཉི་མ་གཉིས་སྔོན་ད་ག་རང་ལ་དམག་དཔོན་གལ་ཆེ་བོ་ཅིག་ཡང་མོ་ཊ་ནང་ལ་བམ་འབར་གྱིས་བསད་ཡིན་པ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་གང་ལྟར་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ག་ལ་གང་འཚམ་ཅིག་ག་ལ་ད་ཅིག་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་ཀྱི་ཡོད་མ་གང་ལྟར་ཕར་ག་ལ་གང་འཚམ་ད་ཞེད་སྣང་སྐུལ་གྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ནས་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་24གི་ཉིན་སོགས་ལ་ཨ་ནི་ཡུཀ་རེན་ངོས་ནས་ག་ལ་ད་ཅིག་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་འདིར་ཅིག་ཡང་གང་ལྟར་བས་ད་ཅིག་མི་མེད་གནམ་གྲུ་ཞེ་བོ་ཞིག་བཏང་གི་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་དཔེར་ན་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཕལ་ཆེར་གནམ་ཐང་གལ་ཆེ་གཉིས་ཙམ་ཅིག་གང་ལྟར་སྒོ་རྒྱག་གི་བྱུང་དེ་སྒོ་རྒྱག་གི་བྱུང་དེ་རེད། གང་ལྟར་བས་ད་གནས་ཚུལ་དེ་གནས་ཚུལ་དེ་ཙམ་མ་ཡིན་པ་ད་ལྟ་ར་ཤི་ཡའི་ལས་བྱེད་ན་ད་ཅིག་མོ་སི་ཀོ་ཕྱོགས་ལ་བཏང་རྒྱུ་དེར་ད་ཅིག་མི་མེད་གནམ་གྲུ་མང་ཆེ་བ་ཞིག་གཏོར་ཡོད་པའི་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱེད་བྱ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ག་ལ་གང་འཚམ་ཅིག་གཏོར་སྐྱོན་བཏང་གི་ཡོད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་དེ་ད་ཅིག་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་ད་ལྟ་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ག་རེ་ཟེར་དེ་ཏུ་ལ་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ལྟ་ང་ཚོ་ད་གྱད་ཀྱི་བཟོ་གྲྭ་འདྲ་བོ་ཅིག་ལ་གཏོར་སྐྱོན་བཏང་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་སྔོན་མ་2014ལ་དེར་ད་ཅིག་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེར་ཡུཀ་རེན་ས་ཁུལ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཆུ་མཛོད་དམག་གྲུ་ཉར་ས་ཡང་དེ་འདྲ་གང་ལྟར་བས་ག་ས་དེ་ད་ལྟ་ད་ང་ཚོ་མི་མེད་གྲུ་གཟིངས་འདྲ་བོ་ད་དེ་འདྲ་ཉར་ས་ཡང་མཛོད་ཁང་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་མ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ད་འདི་ཨ་རི་དང་ཡུཀ་རེན་མཉམ་རུབ་ཀྱི་ཐོག་ནས་ཟེར་རྒྱུ་དེ་རེད། ད་ཅིག་ཞི་བའི་གི་གྲོས་ཆོད་གསར་བ་འདྲ་བོ་ཅིག་བཏོན་སོང་ང་། དཔེར་ན་དེ་ཞི་བའི་གྲོས་ཆོད་གསར་བ་ནང་ལ་དོན་ཚན་20འདྲ་ཞིག་འདུག་བ། དོན་ཚན་20ཙམ་མ་མེད་དེ་ལ་གང་ལྟར་ཨ་རི་དང་ཡུཀ་རེན་གཉིས་ཆ་གི་རྒྱབ་སྐྱོར་འདུག་བ། འོ་དེ་ཚོ་མཐའ་མ་ད་ལྟ་ར་ཤི་ཡའི་རྒྱབ་སྐྱོར་དེ་ལ་ར་ཤི་ཡས་གང་ལྟར་བས་ད་ལན་ཅིག་སྤྲད་འདུག་ད་དེ་ད་ལྟ་ལན་སྤྲད་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ག་ལ་འདུག་ཟེར་ན། ད་དེ་གང་ལྟར་ག་ལ་ད་ཅིག་ར་ཤི་ཡས་ད་ལན་ག་འདྲ་སྤྲད་མ་སྤྲད་དེ་ད་དང་པོ་དེ་ལ་ད་ཁ་སང་དུ་དེ་རེད། ད་ཅིག་པུ་ཏིན་སྐུ་ཚབ་ཅིག་ཨ་རི་ནང་ལ་འགྲོ་ཡིན་པ། ཨ་ནི་ཕེ་ཨ་རི་ནང་ལ་སྐུ་ཚབ་དེ་འོ་ད་སོ་ད་ཁོ་ཚོ་ཚུར་སླེབས་ཚར་རེད་ཅེས། ཨ་ནི་ཁོ་ཚོ་གི་ད་ཅིག་གནས་ཚུལ་ག་རེ་ཁྱེར་ཤེས་མ་ཁོ་ཚོས་གང་ལྟར་ཕེ་ད་གྲོས་བསྡུར་ག་རེ་ག་རེ་བྱས་མ་དེའི་སྒང་ལ་ལྟ་ཡིན། ཨ་ནི་དེའི་སྒང་ལ་གཞི་བཞག་བྱས་ཨ་ནི་ད་གང་ལྟར་ལན་སྤྲད་ཀྱི་རེད་ལབ་དེ་འདྲ་གང་ལྟར་ཕེ་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་ཨ་རི་དང་ཡུཀ་རེན་བསྟན་རྒྱུ་དེར་ད་ཅིག་ཞི་བའི་གྲོས་ཆོད་གསར་བ་དེ་ལ་རྒྱབ་སྐྱོར་མེད་པ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ག་རེ་ཟེར་ན་གང་ལྟར་ དམག་མི་ཕྱིར་འཐེན་བྱས་དེ་ཚོ་ཏོག་ཙམ་རྙོག་དྲ་ཚ་པོ་ཆགས་བསྡད་འདུག་གང་ལྟར་ར་ཤི་ཡའི་བསམ་པ་ནང་རྩ་བ་ཉིད་རེད་མི་འདུག་དེ་འདྲ་སོང་ཙང་གང་ལྟར་རྒྱབ་སྐྱོར་བྱེད་ཀྱི་འདོད་པ་རྒྱབ་སྐྱོར་བྱེད་འདོད་པ་མེད་པ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་དེ་མ་ཏིག་གནས་ཚུལ་གལ་ཆེ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ད་ཁ་སང་དུ་ཡིན་ས་ད་དེ་ད་ལྟ་ར་ཤི་ཡའི་ནང་ལ་དེ་རེད། ད་ཅིག་ར་ཤི་ཡའི་མི་མང་ལ་གང་ལྟར་བས་ད་ཅིག་གང་ལྟར་ལྟ་ཞིབ་འདྲ་བོ་བྱས། ལྟ་ཞིབ་དེ་ག་རེ་ཟེར་ད་དེ་གང་ལྟར་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ག་དེ་མཇུག་སྒྲིལ་གྱི་ཡོད་མེད་ལ་ཁོང་ཚོ་བས་ད་གང་ལྟར་སྙན་ཐོ་སོགས་བསྡུ་ལེན་བྱས། ད་དེ་བསྡུ་ལེན་བྱས་ནང་ལ་ཨ་ནི་ར་ཤི་ཡའི་མི་མང་མང་ཆེ་བ་གིས་ད་ཚོད་དཔག་ག་རེ་བྱས། ད་དེ་གང་ལྟར་ད་ཡོང་བཞིན་པའི་2026་ནང་ལ་ད་ར་ཤི་ཡ་ཡུཀ་རེན་དམག་དེ་མཇུག་སྒྲིལ་ས་ལ། ཨ་ནི་དེ་མཇུག་སྒྲིལ་ཡས་དང་ད་དེ་གང་ལྟར་ག་ད་དང་པོ་དེ་ལ་2026་ནང་ལ་ད་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་མཁན་དམིགས་ཡུལ་དང་གང་ལྟར་ད་ཅིག་དགོས་པ་རྒྱུ་མཚན་ཚང་མ་དེའི་སྐབས་སུ་འགྲུབ་པ་རེད་ཤག་འོ་ད་སོང་ཙང་ད་རྒྱུ་མཚན་དང་པོ་དེ། ཨ་ནི་དེ་མཉམ་དུ་རྒྱུ་མཚན་གཉིས་པ་དེ་ད་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་ངོས་ནས་ད་ཅིག་ཚུར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཞེ་པོ་ཚད་དམའ་རུ་ཞེ་པོ་སྐྱོ་འགྲོ། དེར་སོང་ཙང་ཨ་ནི་དེ་ཅིག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་རྒྱབ་སྐྱོར་མ་བྱས་སྐབས་སུ་ཨ་ནི་ཡུ་རོབ་ངོས་ནས་ཚུར་ད་ཡུཀ་རེན་ལ་ཨ་རིའི་ཕྱོགས་ནས་བྱེད་ཐུབ་པའི་གི་ནུས་པ་ཁོ་རང་མི་འདུག་འོ་དེ་སོང་ཙང་ཨ་ནི་དེ་འདྲའི་གི་རྒྱུ་མཚན་སོགས་ལ་བརྟེན་བྱས་ད་དམག་དེ་2026་ནང་ལ་མཇུག་སྒྲིལ་གྱི་རེད་ལབ་འདི་འདྲའི་གང་ལྟར་བས་བསམ་ཚུལ་བཤད་མཁན་འདྲ་བོ་དང་དེ་འདྲའི་གང་ལྟར་བས་སྙན་ཐོ་འདྲ་བོ་ཞིག་གང་ལྟར་ཅིག་འཐེན་ཏེ། དེ་བཞིན་ད་དེ་མ་ཏིག་གནས་ཚུལ་ཅིག་ག་རེ་གོ་ཚུལ་ན། ད་དེ་ད་ལྟ་ཁ་སང་ཚེས་24་གི་ཉིན་ཚོ་ལ་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་གང་ལྟར་ད་དེ་ད་ནེ་ཊོ་གི་དྲུང་ཆེ་ད་མཱག་རུ་ཏི་ལ་ཕར་ད་ཅིག་ཁ་པར་ཞིག་བཏང་བྱས་ད་ར་ཤི་ཡ་ཡུཀ་རེན་གཉིས་དམག་དེ་ག་ལ་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ཧྥ་རན་སི་དང་དབྱིན་ཇི་ཁོང་ཚོ་བཙུགས་རྒྱུ་དེར་ད་ཅིག་ད་ཚོགས་པ་Coalition of Willingness རོ། ད་དེ་གི་ཚོགས་པ་དེ་ངོས་ནས་ད་གང་ལྟར་ཡུཀ་རེན་ལ་ཕར་ད་ཅིག་བདེ་སྲུང་ཡང་མ་གང་ལྟར་མ་འོངས་པ་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ཨ་ནི་ཁོང་ཚོ་རྦད་དེ་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་པོ་བྱས། དེ་སྒང་ལ་གང་ལྟར་ད་ཅིག་འཆར་གཞི་ཞེ་པོ་ཞིག་བཏིང་ངེས་ཀྱི་གང་ལྟར་ད་སྒང་ལ་གང་ལྟར་ཁོ་གཉིས་དང་ཁོང་གྲོས་བསྡུར་དེ་བྱས་ཡོད། དེ་འདྲ་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་དང་ད་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ད་དེ་ད་ཅིག་འཛམ་གླིང་ས་ཕྱོགས་གང་ས་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་གཞུང་ཚབ་ག་ལ་གང་འཚམ་ཅིག་གང་ལྟར་ཨ་རི་ནང་ལོག་ཡང་གང་ལྟར་ཁོང་ཚོ་ཚང་མ་ད་ཅིག་ཕྱིར་བསྡུ་བྱས་དེ་རིགས་གང་ལྟར་ཐག་བཅད་བྱས་འདུག་བ། དཔེར་ན་ཡུ་རོབ་ནང་ལ་ཡོད་རྒྱུ་ཨ་ནི་ཨེ་ཤི་ཡ་དང་གང་ལྟར་ཨ་ཧྥི་རི་ཀ་དང་གང་ལྟར་མང་པོ་ཡོད་རྒྱུ་རེད། ད་དེ་ནང་ནི་ཕལ་ཆེར་ད་དེ་འདྲའི་ད་གཞུང་ཚབ་30་ཙམ་ཅིག་ཨ་རི་ནང་ལ་སྐད་བཏང་འདུག་ད་རྩ་འདི་ད་ལྟ་སྐད་བཏང་སྒང་ལ་ད་ལྟ་ཁ་སང་དམངས་གཙོ་ཚོགས་པ་དེར་ད་ཅིག་ཚོགས་མི་ཁ་ཤས་ངོས་ནས་ཨ་ནི་སྐྱོན་བརྗོད་ཡང་མིན་སྐྱོན་བརྗོད་མིན་དེའི་སྒང་ལ་གང་ལྟར་བསམ་ཚུལ་ཞུ་བསམ་ཚུལ་ཁ་ཤས་ད་དེ་དེ་འདྲ་རྩ་བ་ཉིད་བྱེད་ཡས་མ་རེད་ཟེར། ཨ་ནི་དེ་འདྲ་བ་ཞིག་བྱས་པ་ན་ཨ་ནི་དེའི་གང་ལྟར་གོ་སྐབས་དང་སྡིངས་ཆ་དེ་རྒྱ་ནག་དང་ར་ཤི་ཡ་ཚོ་སྤྲད་རེད་ཟེར། གང་ལྟར་ཁོང་ཚོས་ཕར་གོ་སྐབས་དེ་ལེན་གྱི་རེད་ཟེར། ཡང་མིན་ཁོང་ཚོས་ཁེ་བཟང་དེ་ལེན་གྱི་རེད། ད་དེ་ཚོ་སྒང་ལ་ད་ཅིག་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་བསམ་བློ་འགོ་ནས་བཏང་གི་ཡོད། དེ་འདྲ་ཡང་གང་ལྟར་རེ་བ་དེར་བཞེས་པའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བྱས་ད་དེ་ཡིན་ན་མཐའ་མ་དེ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ད་ག་ང་ཚོ་དེ་ཡེ་ཤུ་གི་བླ་ཆེན་ཇོ་སེབ་པོབ་རོ། ཁོ་གི་ནས་ད་འདི་ཁ་སང་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་བྱས། ད་དེ་གང་ལྟར་ཁོ་རང་གི་ད་ཅིག་གང་ལྟར་ད་ར་ཤི་ཡ་ཡུཀ་རེན་དམག་དེ་གང་ལྟར་རེ་བ་ག་རེ་བྱས། ད་དེ་གང་ལྟར་དེ་དམག་དེ་ད་གང་ལྟར་དེ་རིང་དེ་ད་ཚེས་25་གི་ཉིན་སོགས་ལ་ད་ང་ཚོ་ཡེ་ཤུ་གི་གང་ལྟར་ལོ་གསར་འགྲོ་ཆོག་ད་དེ་ཉིན་དེ་ཉི་མ་གཅིག་མཚམས་བཞག་གི་རེ་བ་ཡོད། ད་སྤྱིར་བཏང་དེའི་སྐབས་སུ་དམག་མཚམས་བཞག་དེ་འདྲའི་འཆར་གཞི་དེ་ཁ་སང་བཏིང་རེད། དེ་ནས་བཏིང་ནང་ད་གི་དེ་ལ་ར་ཤི་ཡས་རྒྱབ་སྐྱོར་བྱས་མ་སོང་། དེ་འདྲ་སོང་ཙང་རྦད་དེ་ཁོ་རང་རྦད་དེ་ད་དེ་རྦད་དེ་སེམས་པ་སྐྱོ་ཤོས་དེ་ཆགས་སོང་། དེ་འདྲ་སོང་ཙང་དེ་རིང་གང་ལྟར་མཚམས་བཞག་གི་རེ་བ་ཡོད་པའི་དེ་འདྲའི་གང་ལྟར་རེ་སྐུལ་འདྲ་བོ་ཞིག་བྱས། ད་ཡིན་ན་རེ་སྐུལ་བྱས་པ་ནང་ད་གི་དེ་འདྲ་རང་ད་གལ་ཆུང་ཡིན་ས་མ་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་གི་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉིན་དུ་སོན་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།